དང་ཐོག་བྱས་པ་ཡིན་ན་སྐད་བཤད་མེད་པ་འདྲ་བྱས། ད་གྲོས་ཚོགས་ནང་ལ་སྐད་ཆ་མ་བཤད། མི་མང་ཐུག་དུས་ཁ་ཁ་རེ་བསྡད་པ་ཡིན་ན་དེ་ལ་བུད་མེད་གཅིག་ལས་མེད་དུས་དེ་སྐྱེ་དམན་དེ་ལ་ཁ་བསྒྱུར་ནས་སྐྲག་ཡ་ཡོད་ས་མ་རེད་བསམ་ཡས་ཀྱི་ཡང་བུད་མེད་ཚོ་སེམས་ཤུགས་ཆག་ཡོང་བསམ་བྱས་ངས་དེ་རིང་གོ་སྐབས་ཅིག་ལེན་གྱི་ཡོད། གོ་སྐབས་ལེན་ཡས་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སེམས་ཤུགས་དེ་དགོས་འདུག་སེམས་ཤུགས་དེ་དགོས་འདུག་ད་ང་ཚོ་གཅིག་པ་གནས་དགོས་ཀྱི་འདུག་ཟེར་དུས་དེ་གནས་ཡས་ཀྱི་སྒྲོམ་གཞི་དེ་ཁྱིམ་ཚང་ནས་འགོ་བཙུགས་ཀྱི་ཡོད་རེད་པ། ང་ཚོ། ང་དགེ་རྒན་རྒན་མོ་ཅིག་བྱས། ཨ་མ་ཅིག་བྱས། རྨོ་མོ་ཅིག་ཡིན་པའི་ཆ་ནས། ཁྱིམ་ཚང་ནང་ལོགས་ལ་ཡ་སྤུ་གུ་གསོ་སྐྱོང་བྱེད་པའི་སྐབས་དེ་ལ་ཡ། དེ་ངས་གལ་ཆེན་པོ་ཞེ་པོ་ཅིག་ངས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་ད་ག་རང་ནས་གསོ་སྐྱོང་བྱེད་སྟངས་ནས་ང་ཚོའི་གི་ཨ་ནི་འཐུས་ཤོར་དེ་ཕྱིན་པ་ཡིན་ན་ཨ་ནི་ཡ་ཆེན་པོ་ཆགས་ནས་ངས་ཀྱི་སྤུ་གུ་ཁྱེད་རང་བསྡད་ཨ། ད་གཟུངས་གཞུག་ཕུལ་གྱི་ཡིན་ད། ཨོ་མ་ཨ་ཧོང་ཟེར་བྱས་བླུག་ཡས་ཁྱོན་ནས་ཡོད་མ་རེད་ད། ད་ཁྱེད་རང་ཚོ་མང་པོ་ཅིག་འཁྲུངས་ས་སྐྱོན་བྱས་ཨ་བ་ཡོད་རེད། རེད་པ། མང་པོ་ཅིག་འཁྲུངས་ས་སྐྱོན་ཡས་ཀྱི་མཚམས་དེ་སླེབས་ཡོད་རེད། མང་པོ་ཅིག་སྤོ་སྤོ་རྨོ་རྨོ་ཡི་ཆགས་ཡོད་རྒྱུ་རེད། དེ་ཡིན་དུས་ཙ་ནས་རེད་པ། ང་ཚོ་ཆུང་ཆུང་སྒང་ནས་རང་བོད་ཀྱི་ལོ་གསར་ལ་ཡ་བོད་ཀྱི་ཆས་གོས་ཤིག་གྱོན། དེ་ལ་ཡ་ཨ་ནི་གོས་ཆེན་ཁྲ་ཆིག་ཆིག་ཅིག་གཡོགས་ནས་ཨ་ནི་བོད་པའི་གི་སྤྱི་ཚོགས་ཀྱི་བྱ་གཞག་འདི་སྤུ་གུ་ལ་ཡ་རྒྱུན་འཇགས་ཐུབ་ཀྱི་ཡོད་མ་རེད། དེ་ཆུང་ཆུང་སྒང་ནས་རང་ང་ཚོའི་གི་སྤུ་གུ་ལ་ཡ་ཡབ་ཆུང་མ་བྱས་པ་བྱས་བྱས། སྤུ་གུའི་གི་སེམས་ཁམས་རིག་པ་སྦྱང་མཁན་ཞིག་ཡིན་པ་ཡིན་ན་མཁྱེན་རྟོགས་ཡོང་གི་རེད། སྤུ་གུ་ཟེར་མཁན་དེ་ལོ་5་བར་དུ་ལ་ཡ་སྐད་ཆ་ཞེ་དྲག་བཤད་མ་ཐུབ་པ་ཡིན་ནའི་གི་དཔེ་དེ། འཁྲིས་ལ་གཡས་གཡོན་ལ་བཟང་ངན་གྱི་ཁྱད་པར་ག་རེ་ཡོང་གི་ཡོད་པ་ཚང་མ་ལོ་སྤུ་གུ་དེ་གི་གཤིས་ཀ་ལ་ཡ་རྒྱུན་ཆགས་ཐུབ་ཀྱི་ཡོད་རེད། ང་ཚོས་དེ་ཟེར་གྱི་འདུག་བ། ཚོད་མ་དེ་ལེམ་ལེམ་ཡོད་པའི་སྐབས་དེ་ལ་ཡ་དེ་ལ་ཡ་གཅིག་ཕོག་ཡོང་དང་ཕོག་ཡོང་དང་ཟེར་དེ་སྐབས་དེ་ལ་ཡ་དཔེ་རི་སེབ་ཊིབ། སྤུ་གུ་དེ་ལ་ཡ་དཔེ་ཅིག་ང་ཚོའི་གི་ཡ་པ་ཕ་ཨ་མའི་རྒྱབ་འདྲེ་རྒྱབ། པ་ཕ་ཨ་མ་ཁོང་ཁྲོ་ཟ། པ་ཕ་ཨ་མའི་ཁ་ལན་གཅིག་གཅིག་ལ་ལོག་རེས་བྱེད་པ་ཚང་མས་སྤུ་གུས་མཐོང་གི་ཡོད་རེད་ད། དེ་གས་ཚུན་ཆད་ནས། སོ་སོའི་གཤིས་ཀ་ལ་ཡ་ལྕག་གཞུ་དགོས་ཡས། བཟང་པོའི་སྤྱོད་པ་དེ་ཆུང་ཆུང་སྒང་ནས་མིག་དཔེ་བསྟན་དགོས་ཡས་དེ་གལ་ཆེན་པོ་རེད། དེ་ནས་ཡ་ག་རོ་འཚར་ལོངས་བྱེད་པའི་སྐབས་དེ་ལ་ཡ་ཨ་ནི་ཆས་གོས་ཅིག་གཡོགས་ནས་བོད་པའི་གི་འོས་འཇུག་ཅིག་གཡོག་གི་ཡོད་པ་ཡིན་ནའི་དེ་ང་ཚོའི་འོས་འཇུག་རེད་ད། བོད་པའི་འོས་འཇུག་རེད་ད། བོད་ཟེར་མཁན་དེ་དུས་དུས་ནས་རང་ཀླད་པའི་ནང་ལ་ཡ་བླུགས་ཐུབ་པ་དགོས་རེད་དེ། ཁྱེད་རང་ཨ་ནི་ཅིག་ཇ་པ་ནིས་མཉམ་དུ་ལ་འཁྲུངས་ས་སྐྱོན་བྱས་ནས་ང་བོད་པ་ཡིན་བསམ་པའི་སྤུ་གུ་དེ་ལ་ཡ་བོད་པའི་བྱ་གཞག་དེ་སོ་སོའི་གི་པ་ཕ་ཡིན་ན་པ་ཕས་བླུགས་ཐུབ་པ་དགོས་རེད། ཨ་མ་ཡིན་ན་ཨ་མས་བླུགས་ཐུབ་པ་དགོས་རེད། ད་བོད་ཀྱི་ལ་རྒྱ་དེ་ག་ནས་སླེབས་ཀྱི་རེད་ཟེར་ན། སེམས་ནང་ལ་ན་ཚ་དེ་སླེབས་ཐུབ་པ་དགོས་ཀྱི་རེད། ན་ཚ། བོད་མི་རིགས་འདི་ཞི་བདེའི་ངང་ལ་གནས་བསྡད་པའི་སྐབས་དེ་ལ་ཡ་རྒྱ་མིས་ཧམ་ཟོས་བྱས་ནས་ཨ་ནི་ཁྱེད་རང་གི་སྤོ་སྤོ་རྨོ་རྨོ་ཨ་ཁུ་ཨ་ནེ་ད་བཙན་བྱོལ་ལ་ཡོང་པའི་སྐབས་ལ་ལམ་བཟོ་རྒྱུག་དུས་ག་འདྲས་ཤི་ཡོད་རེད། བཙན་བྱོལ་ལ་ཡོང་པའི་སྐབས་ལ་ང་ཚོ་བོད་ནས་མི་ག་ཚོད་ཤི་ཡོད་རེད། དེ་བཙན་བྱོལ་ལ་སླེབས་ནས་ང་ཚོ་དཀའ་ལས་ག་འདྲས་བྱུང་ཡོད་རེད་པས། རེད་བ། ཅིག་ད་ལྟའི་གི་གནས་སྐབས་འདི་བར་དུ་སླེབས་སླེབས་བར་དུ་གི་སྒྲུང་འདི་ཡོངས་རྫོགས་རྒྱལ་རབས་རེད། ད་ང་ཚོ་རྒྱལ་རབས། འདི་སྐད་ཆ་དེ་འཛིན་གྲྭ་ནང་བཞིན་ཁྲིད་ཡས་ཡོད་མ་རེད། ག་དུས་ནས་སྤུ་གུ་ལ་ཡ་སྒྲུང་གི་ངོ་བོ་ལ་ཡ་པང་པའི་ཁ་དེ་ཚ་ད་དེ་རིང་ཡང་བོད་ཀྱི་སྒྲུང་ཡིན་ད་ཟེར། སྤུ་གུ་དེ་སྒྲུང་དེ་རྒྱུན་མཐུད་ཡས་ལ་ཡ་ད་དེའི་གཞུག་གུ་ཨ་ནི་ག་རེ་ཡོད་རེད། དེའི་གཞུག་གུ་ག་རེ་ཡོད་རེད། དེའི་གཞུག་གུ་ག་རེ་ཡོད་རེད་ཟེར། དེ་འདྲ་ཅིག་སླེབས་དགོས་ཡས་དེ་རྒན་རབས་ཚོའི་འགན་རེད། བྱས་ཙང་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་སྤུ་གུ་དེ་གི་སེམས་ནང་ལོགས་ལ་ཡ་ན་ཚ་ཅིག་ཡོད་རེད་བ། ད་ང་བོད་པ་ཡིན། རྒྱ་མི་ལ་སྡང་ཟུག་མེད་པའི་ཆ་ནས་ང་ཚོ་ལ་ག་རེ་བྱས་པ་དེ་བརྒྱུད་སྤྲོད་དེ་བྱེད་ཐུབ་པ་དགོས་རེད་ད། དེ་དཔེ་གལ་ཆེན་པོ་རེད་དེ། གཅིག་བྱས། ད་གཉིས་ནས། ང་ཚོ་དེ་ལ་ཡ་དོན་གཅོད་བྱེད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ད། རྒྱལ་ཁབ་རང་བཙན་ཡོད་པ་ཡིན་ན་ད་དེ་དཔེ་དེ་ག་རེ་ཨེམ་བྷ་སི་ཞེས་བྱས་དཔེ་ཆ་མཐོང་ཆེན་པོ་རེད་བ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་དེ་ལ་ཡ་དོན་གཅོད་ཡོད་པ་དེ། ལས་ཀ་གལ་ཆེན་པོ་ཞེ་པོ་ཞིག་རེད་དེ། དམག་དཔུང་མེད་པའི་གི་ཨ་ནི་དམག་དཔོན་ཆགས་དེ་དེ་ལ་ཡ། བྱས་ཙང་ད་དམག་དཔུང་མེད་པའི་དམག་དཔོན་དེ་ལ་ཡ་དམག་དཔུང་དེ་སུ་རེད་ཟེར་ན། དེའི་ནང་ལ་ཡོད་པའི་བོད་པའི་སྤྱི་ཚོགས་དེ་ད་ཁྱེད་རང་ག་སོ་རེད། དོན་གཅོད་དེ་གི་དམག་དཔུང་དེ་ཆགས་དགོས་ཀྱི་ཡོད་རེད་དེ། ཁོ་རང་ཚོའི་ལས་འགན་ག་རེ་རེད་པས། བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ཕར་དེ་བྱེད་མཁན་དེ་རེད། ད་ཆབ་སྲིད་ཀྱི་གནས་བབ་དེ་ག་རེ་གསུངས་པ་དེ་ཨ་ནི་ཨིན་ཇིའི་སྐད་རུ་མ་སོང་ན་ཨེམ་པི་ལི་ཕའི་བྱས་བྱས་དེ་རྒྱ་སྐྱེད་བྱས་བྱས་སོ་སོ་ག་བ་གནས་ས་དེ་ལ་ཡ། ང་ཚོའི་ཆོས་ཀྱི་ནང་ལ་གཅིག་གསུང་གི་འདུག་བ་དེ། གདུལ་བྱའི་ཁམས་དང་མོས་པ་ལ་འཚམས་པའི་གི་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། སུ་ལ་ག་རེ་འགྲོ་གི་འདུག་དཔེར་ན་ད་ལྟའི་ཆ་ལ་ཡ་བོད་ནང་ལ་བཅའ་སྡོད་ཀྱི་སློབ་གྲྭ་འདི་ད་སྤུ་གུ་ན་ཆུང་ལ་ཡ་ཞེ་པོ་ཆ་མཐོང་ཡོད་པའི་ལུང་པ་དེ་ལ་ཡ་སྤུ་གུ་གི་གནད་དོན་འདི་གསལ་སྟོན་བྱས་བྱས་ནས་བོད་ལ་དེ་འདྲ་བྱེད་ཀྱི་ཡོད་རེད་ད་ཟེར། ད་དེ་ལ་ཁྱེད་རང་གིས་ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད་པས་ཟེར་ཏེ། འདི་གི་གནད་དོན་འདིའི་ཐོག་ལ་ཡ་ཨ་ནི་ཁྱེད་རང་གིས་ང་ཚོའི་ལས་འགུལ་སྤེལ་བས་ན་ཁྱེད་རང་མཉམ་ཞུགས་བྱེད་ཐུབ་ས་རེད་པས། ར་ཅིག་ག་རེ་འཚམས་པ་དང་དུས་ཚོད་གཅིག་ལ་ཡ་ག་འདྲ་འཚམས་པ་ཡོད་ནའི་འདི་གས་འདི་ཨ་ནི་ཁྱེད་རང་ཚོའི་གི་ག་སོ་རེད། ད་དམག་དཔོན་གྱི་དམག་དཔུང་བྱས་བྱས་ནས་ཨ་ནི་སོ་སོའི་གི་ག་བ་བསྡད་ཀྱི་ཡོད་ནའི་སོ་སོའི་ལས་རོགས་གཅིག་ལ་ཡིན་ནའི་བོད་ཀྱི་གནད་དོན་འདི་བཤད་ཐུབ་ཡས། སོ་སོའི་འཛིན་གྲོགས་ལ་ཡིན་པ་ཡིན་ནའི་འདི་གི་གནད་དོན་བཤད་ཐུབ་ཡས། འདི་ཞར་དང་ཞོར་ལ་བོད་ཀྱི་གནད་དོན། ཡིན་གཅིག་མིན་གཅིག་དུས་ཚོད་བཏང་མོ་ཊ་བཏང་བྱེད་མ་དགོས་པའི་གི་སོ་སོས་བྱེད་ཐུབ་ཡས་ཀྱི་གནས་བབ་འདི་ཚང་མས་བྱེད་དགོས་ཡས་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་ཡོད་རེད། རྩ་བའི་བརྟན་བཞུགས་ཕུལ་བ་དེ་སྐལ་པ་བཟང་པོ་རེད། ཡིན་ནའི་ངས་ཟེར་གྱི་ཡོད། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་དུས་བརྟན་བཞུགས་ཕུལ་བསྡད་དུས་སོ་སོའི་བྱེད་ཡས་ཀྱི་བྱེད་སྒོ་རྣམ་གཞག་དེ་མ་བྱས་པ་ཡིན་ན་ཨ་ནི་ང་ཚོ་བརྟན་བཞུགས་དེ་ད་ཕུལ་བའི་མོས་པ་རང་རེད་བ། གསེར་དངུལ་ཟངས་ལྕགས་ད་ང་ཚོའི་རྒྱུ་ག་ཚོད་ཕུལ་བ་མི་ཤེས། ལས་དོན་དེ་སོ་སོའི་ལས་འགན་མ་འགྲུབ་པ་རུ་ཆགས་ཀྱི་འདུག་བ། དེ་ངེས་པར་དུ་རྣམ་པ་ཚོས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དཔེར་ན་ད་ལྟ་ང་ཚོས་ད་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཀྱི་ཡོད་ཟེར་བྱས་ནས་ད་ཟླ་བ་མང་པོའི་གོང་ནས་ང་ཚོས་འདི་ཞུས་ཡོད་རེད། དང་བླངས་ཕེབས་རོགས་གནང་ཕེབས་རོགས་གནང་ཞུ་གི་ཡོད་རེད། གཅིག་བྱས་ན་ནི་ཡང་དེ་ནས་དང་བླངས་འདི་གས་དེ་ཡང་གསལ་ཁ་མེད་པ་བྱས་བྱས་དང་བླངས་ག་འདྲ་འདྲ་བོ་དགོས་ཀྱི་འདུག་དེ་འདྲ་ཡང་གསལ་ཁ་མེད་པ་ཡོད་སྲིད་ཡང་། ཤེས་ཡོན་ཡོད་པ་ཚོས་ཀྱི་སྐད་ཡིག་གི་ཐོག་ནས་དང་བླངས་དགོས་ཀྱི་འདུག་ཤེས་ཡོན་མེད་པ་ཚོས་ཀྱི་དུས་ཚོད་སྣེ་ལེན་གྱི་ཐོག་ནས་དང་བླངས་དགོས་ཀྱི་འདུག་ཅིག་ཡོད་རེད་བ། དེ་འདྲས་ཀྱི་ཕལ་ཆེར་གསལ་ཁ་འདྲ་བོ་བཏོད་ཡོད་ན་ཏིས་ཡང་མི་མང་ང་སླེབས་ཡས་ཀྱི་རེ་བ་རེ་བྱུང་མེད་འགྲོ་སོང་། ད་ལྟ་ད་ལྟའི་གི་ད་བཀའ་མོལ་གྱི་འགྲོས་ནས་ངས་འདུག་བསམ་བློ་བཏང་བ་རེད། ད་ང་ཚོ་མཚམས་མཚམས་ལ་སྐད་ཆ་བུག་བུག་བཤད་དུས་ཨ་ནི་ད་སོ་སོ་སོ་ལ་གདེང་ཚོད་མ་སླེབས་ནས་ངས་ག་རེ་བྱེད་ཐུབ་ཀྱི་རེད་ལབ་དུས་ད་ངས་གང་བྱེད་ཐུབ་ཀྱི་མ་རེད་ལབ་དེ་ང་ཚོའི་ནང་ལ་དཔེ་འདི་རེད་བ། གཤིས་ཀ་དེ་ཡོད་རེད་བ་ང་ཚོའི། དེ་ཡིན་དུས་ཙ་ནས་ཡང་དེ་འདྲའི་ཡོད་སྲིད། ད་མ་འོངས་པ་ལ་ཡ་ང་རང་ཚོའི་དོན་གཅོད་གནས་མཁན་ག་རེ་དེ་བ་ལ་ཡ་ཤོག་གསུང་དུས་ཙ་ནས་ཨ་ནི་ཅིག་དངོས་སུ་ཕེབས་མ་ཐུབ་པ་ཡིན་ནའི་ཀྱེ་ད་ཡང་དེ་བ་ལ་ཡ་སྐད་འཕྲིན་གྱི་ཐོག་ནས་གསུང་ཡས་དེ་འདྲ་དེ་འདྲ་དེ་འདྲ་ཞིག་དགོས་ཀྱི་འདུག་གསུང་དུས་རྣམ་པ་ཚོས་ཅིག་དངོས་གནས་བོད་ནང་གི་བོད་མི་ཚོའི་གི་དཀའ་ངལ་ལ་ཡ། ཨ་ནི་ངོ་ཚབ་བྱེད་མཁན་དེ་ད་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་བོད་མིའི་སྒྲིག་འཛུགས་དང་ད་ང་རང་ཚོ་རང་དབང་ལུང་པའི་ནང་ལ་དེ་ཡོད་དུས་ཚང་མས་གི་དེ་ལ་ཡང་ཕྱར་གྲུ་མཉམ་འདེགས་དེ་ངེས་པར་དུ་གནང་རོགས་གནང་ཞེས་བྱས་དེ་ཞུ་ཡས་ཡིན། ཨ་ནི་ག་རེ་ཡིན་པ་ཡིན་ནའི་ཀྱེ་སྐད་ཡིག་ཅིག་ཤེས་པ་ཡིན་ན་སྐད་ཡིག་དེ་རང་གཅིག་པོ་ལ་མ་ཡིན་པའི་གི་ཨ་ནི་རྒྱ་ཆེ་སའི་གི་བོད་ཀྱི་གནད་དོན་གྱི་ཐོག་ལ་ཡ། སོ་སོའི་གནད་དོན་དེ་སོ་སོའི་ལག་པ་ལ་ལེན་བྱས་བྱས་ནས་ཨ་ནི་ཅིག་ད་སོ་སོའི་གི་ས་ཁོངས་དེ་ལ་ཡ་གྲོས་ཚོགས་འཐུས་མི་ག་འདྲས་བྱོས་པ་ཡིན་ན་དེ་དང་འབྲེལ་བ་བཞག་དགོས་ཡས། དེ་ལ་རྒྱུན་དུ་བོད་ཀྱི་གནད་དོན་དང་ཨ་ནི་ག་དུས་ཡིན་ནའི་གས་དེ་ལ་སྤྲད་དགོས་ཡས། སོ་སོ་འཛོམས་འཛོམས་ག་བ་བྱེད་པ་ཡིན་ནའི་མི་དེ་གས་ལ་ཡ་གལ་གནད་རྩིས་བྱས་བྱས་ནས་ཨ་ནི་སྐད་བཏང་དགོས་ཡས། དེ་ཚོ་རྒྱུན་དུ་ནས་རང་མི་མང་གིས་བྱེད་དགོས་ཡས་ཅིག་ཡོད་རེད། སྒྲིག་འཛུགས་ངོ་བོའི་ཐོག་ནས་ཆེ་ས་ལ་སྙོབ་དགོས་ཡས་ཅིག་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཐོག་ནས་གཞུང་འབྲེལ་མ་ཡིན་པ་ལ་སྙོབ་སྟེ་མི་མང་གི་ཐོག་ནས་མི་མང་གི་སྐུ་ཚབ་ས་གནས་ཀྱི་སྐུ་ཚབ་ལ་སྙོབ་དགོས་ཡས་དེ་གས་ང་རང་ཚོས་འཐུས་ཤོར་མེད་པ་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་ག་སོག་རེད་ད། མ་འོངས་པ་ལ་ཡ་དེ་འདྲའི་གི་ཐུགས་ཕམ་དེ་འདྲ་མ་བྱུང་ཡས་དང་དེ་འདྲའི་གི་རེ་བ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ང་ད་ག་རང་ཡིན། ཚང་མས་ཀྱི་ང་ཚོ་ད་སྙིང་ལ་རུས་པ་བཅུག་ལབ་ནས་རུས་པ་བཅུག་ཟེར་ན་ག་རེ་རེད་ཟེར་དུས་ག་དུས་ཡིན་ནའི་རིག་པ་བསྟུན་ནས་རང་བོད་པ་ཡིན་པ་དེ་མ་བརྗེད་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་མ་བརྗེད་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ག་རེ་དེ་མ་བརྗེད་པ་བྱས་བྱས་ནས་ཨ་ནི་སོ་སོའི་ངོས་ནས་སོ་སོའི་གི་གནས་བབ་ལ་དཔག་པའི་སྐད་ཅིག་baby steps་ཟེར་གྱི་རེད་བ། ང་ཚོས་ག་ཚོད་བློས་བཏང་བྱེད་ཐུབ་ཀྱི་རེད་དེ་ངེས་པར་དུ་ཐུགས་ལ་བཞག་རོགས་གནང་ཞེས་ཞུ་བའི་ཐུགས་རྗེ་གནང་།